ཟུར་གདོང་དེ་མ་སུ་རི་གི་པི་ཅར་པེ་ལེས་ཀྱི་ཅོག་དེ་ལ། ང་པི་ཅར་པེ་ལེས་ཀྱི་ཟུར་དེ་ལ་ད་ག་ས་བསྒྲགས་ཟུར་ཁྲོམ་དེ། ཁྲོམ་ས་དེ་ང་ལ་ཕྱི་གང་ཡོད་མ་རེད་བ། ས་བསྒྲགས་ད་ག་བསྟན་དེ་ར་མི། མཇུག་ལ་སླེབས་དུས་ག་ནི་ང་ཚོའི་རྒྱ་གར་པ་ཁོ་རང་ཚོ་གི་ཁྲོམ་ས་ས་ཆ་དེ་ཁོ་ཚོ་ལ་ལའུ་བྱེད་རྒྱུ་དེ་འདྲ་ཡིན་ས་རེད་དོ། མི་གཅིག་སླེབས་འདུག་འདི་ངའི་ས་ཆ་ཡིན་ལབ་དུས་ཡར་སེ་འགྲོ། ངའི་ས་ཆ་ཡིན་ཡར་སེ་འགྲོ། དེ་འདྲ་དེ་འདྲ་དེ་འདྲ་སེ་ཡར་ཕུད་ཀྱི་འདུག་ར། ཐ་མ་དེ་ཕུད་དུས་ག་ནི་ད་ལྟ་ལི་ཊལ་ཊི་བེཊ་ལབ་མཁན་དེ་འདུག་ཨ། སྐད་གྲགས་ཆེན་པོ་ཞིག་འདུག་ཨ་མ་སུ་རི་ལ། ལི་ཊལ་ཊི་བེཊ་གི་དགོང་དག་དེ་ལ་ཨ་ནི་སླེབས་དུས་ག་ནི་འདིའི་སྦྱིན་བདག་དེ་ད་ལྟ་ལཀ་ཤི་མི་ན་གར་ལ་ཡོད་རེད། ཨ་ཅག་དེ། ཨ་ཅག་ཟླ་བ། ངའི་ཁ་ར་ས་ཁྱོ་ག་དེ་མིང་ཟླ་བ་དེ་འདྲ་ཡིན་པས། ཟླ་བ་རམ་ལ་ནི། འདི་སྐྱེ་དམན་འདི་གིས་ཨ་ནི་བློ་བཟང་ཁྱོད་པི་པི་ད་དེ་སླེབས་འདུག་ད་དེ་ནས་འགྲོ་དགོས་མ་རེད། ཁྱོད་རང་བསྡད་ལབ་སོང་། ད་ཁོ་མོས་གི་ང་ལ་རོགས་པ་བྱེད་འདུག་ངའི་ས་ཆ་རེད། འདི་མདུན་དེ་ལ་བསྡད་ལབ་ནི། ཐོག་མ་འདིའི་རོགས་པ་གཅིག་བྱས་ཟེར་བ། ད་འདི་ནས་མར་ཟ་མེད་པ་བྱས། ཨ་ནི་ཙ་ར་ཙོ་ར་ཅིག་སྟོང་ཕྲག་བཞི་ལྔ་ཅིག་ལ་དཀའ་ལས་བརྒྱབ་བསྡད་ཡོད་ཀྱི་རེད། ཨེ་ཆང་ས་མ་བརྒྱབ་སྔོན་ལ་ད།